བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་7པའི་ཚེས་པ་16ཆད་པའི་ཚེས་པ་17དང་ཕྱི་ལོ་2014ལོའི་ཟླ་བ་9པའི་ཚེས་པ་10གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ལེ་ཚན་ནང་སྡེ་དགེ་འདན་མའི་དཔོན་དབང་གྲགས་ལགས་སེར་ཤུལ་རྫོང་ཐོག་ཏུ་ཡོད་སྐོར་གནས་ཚུལ་ཞིག་ཐོན་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་ནང་གི་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་རྣམ་པ་ལྷན་འཛོམས་གནང་གཏན་འཁེལ་འདུག་བོད་མི་མང་སྤྱི་འཐུས་སྐབས་15པའི་གྲོས་ཚོགས་ཚོགས་དུས་བརྒྱད་པ་ཟླ་བ་འདིའི་ཚེས་12ནས་24བར་ཚོགས་གཏན་འཁེལ་འདུག་དེ་བཞིན་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གཉིས་པའི་སྐབས་སུ་བརྗོད་བྱ་གང་གི་ཐོག་ལ་གསུངས་ཡོད་སྐོར་ངོ་སྤྲོད་བཅས་ང་ཚོའི་གསར་འགྱུར་ལེ་ཚན་མུ་མཐུད་གཟིགས་རོགས་གནང་། སྡེ་དགེ་དྲ་རྒྱའི་ནང་སྡེ་དཔོན་དབང་གྲགས་ལགས་ཀྱི་རྐང་ལག་གཉིས་ཀར་ལྕགས་སྒྲོག་བརྒྱབ་ནས་དམག་མི་དང་ཉེན་རྟོག་པས་བསྐོར་ཏེ། སེར་ཤུལ་རྫོང་གི་ཁྲོམ་གཞུང་དུ་ཁྲོམ་སྐོར་བྱས་ནས་ཁྲིད་ཡོད་པའི་གནས་ཚུལ་ཞིག་སྤེལ་འདུག་བོད་མདོ་ཁམས་སྡེ་དགེ་འདན་མའི་དཔོན་དབང་གྲགས་ལགས་སྤྱི་ཟླ་8པའི་ཚེས་པ་11མཚན་དཀྱིལ་ལ་རྒྱ་ནག་གཞུང་ནས་བཙན་ཁྲིད་བྱས་པ་ནས་བཟུང་གར་ཡོད་ཤེས་རྟོགས་མེད་པར་གྱུར་ནས་ད་བར་ཟླ་བ་གཅིག་ཕྱིན་ཡོད་པ་རེད། དཔོན་དབང་གྲགས་ལགས་རྒྱ་ནག་གཞུང་གི་ལས་བྱེད་པས་འདན་མའི་ཤུག་པ་སྡེ་བའི་བུ་མོ་ཁག་ཅིག་ལ་མཐོང་ཆུང་བརྙས་བཅོས་བཤད་པའི་གནད་དོན་དང་འབྲེལ་ནས། ལྐོག་ཏུ་རང་ཁྱིམ་ནས་བཙན་ཁྲིད་བྱས་པ་རེད། དེ་ནས་བཟུང་ཁོང་གི་གནས་སྟངས་གང་ཡིན་དང་ས་གནས་གང་དུ་ཁྲིད་ཡོད་མེད་གནས་ཚུལ་གཅིག་ཀྱང་མེད་པར་ལུས་ཡོད་པ་རེད། ཁོང་གློད་གྲོལ་ཡོང་བའི་ཐེ་བོ་གནམ་བསྟན་གྱིས་ཞུ་འབོད་ལས་འགུལ་སྤེལ་སྐབས་སྲིད་གཞུང་གིས་གང་བྱུང་མེ་མདའ་བརྒྱབ་སྟེ་སྡེ་དཔོན་གྱི་བུ་བརྩིས་པའི་ཉུང་མཐར་བོད་མི་10རྨས་སྐྱོན་བཟོས་པ་དང་20ཙམ་ཞིག་འཛིན་བཟུང་བྱས་པ་དང་། དེ་བཞིན་བོད་མི་ཕོ་གསར་མང་པོ་ཞིག་ས་གནས་གཞན་དང་རི་མགོ་སོགས་ལ་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་པ་རེད། གནས་ཚུལ་འདིའི་སྐོར་པར་བརྒྱབ་པའི་ཉེས་འཛུགས་འོག་ཉེ་ཆར་བོད་མི་གཉིས་ཀྱང་འཛིན་བཟུང་བྱས་ཡོད་པ་རེད། དེ་ལས་ལྷག་པ་དོན་རྐྱེན་འདིའི་འོག་བཙོན་ཁང་ནང་བོད་མི་རྨས་སྐྱོན་ཕོག་མཁན་སྐྱེས་པ་བཞིའི་སྨན་བཅོས་མེད་པའི་ཁར། རྡུང་རྡེག་དྲག་པོའི་འོག་འདས་གྲོངས་སུ་གྱུར་བ་དང་ཕོ་གསར་གཅིག་གིས་བཙོན་ཁང་ནང་རང་སྲོག་བཅད་པ། དེ་ག་ནང་བཞིན་བཙོན་ཁང་ནང་འདས་གྲོངས་སུ་གྱུར་བའི་སྡེ་དཔོན་གྱི་མག་པའི་སྐྱེས་དམན་གྲོད་ཁོག་ནང་ཟླ་བ་7ཙམ་ཕྱིན་པའི་སྦྲུམ་མ་ཞིག་གིས་རང་ཤི་བརྒྱབ་པ་བཅས་ད་བར་འདན་མའི་གནས་ཚུལ་འོག་བོད་མི་དྲུག་གི་ཚེ་སྲོག་ཤོར་བའི་གནས་སྟངས་ཆགས་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་20ནས་ཉིན་གྲངས་གཉིས་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་ནང་གི་ཆོས་ལུགས་འདྲ་མིན་ཁག་གི་དབུ་ཁྲིད་རྣམ་པས་ལྷན་ཚོགས་ཤིག་གནང་གཏན་འཁེལ་འདུག་ལྷན་ཚོགས་དེ་རྒྱལ་ས་ལྡི་ལིར་འཚོགས་རྒྱུ་ཡིན་འདུག་པ་དང་། རྒྱ་གར་གྱི་མངའ་སྡེ་འདྲ་མིན་24ལྷག་ནས་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་དང་། མཁས་དབང་མི་སྣ་སོགས་ཕེབས་ཞུགས་གནང་རྒྱུ་རེད་འདུག་བོད་མི་མང་སྤྱི་འཐུས་སྐབས་15པའི་གྲོས་ཚོགས་ཚོགས་དུས་བརྒྱད་པ་ཟླ་བ་འདིའི་ཕྱི་ཚེས་12ནས་24བར་འཚོགས་ཀྱི་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་སྐབས་གཙོ་བོ་ལས་ཁུངས་ཁག་གི་ལོ་སྔ་མའི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་དང་དེའི་ཐོག་སྤྱི་འཐུས་རྣམ་པས་དྲི་བ་དང་དེར་བཀའ་ཤག་ནས་ལན་འདེབས་བཅས་གནང་གི་ཡོད་པ་རེད། དེ་བཞིན་དུ་བོད་ནང་གི་རང་ལུས་མེར་སྲེག་གནང་མཁན་རྣམས་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་དང་། བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གཞུང་འབྲེལ་གདུང་སེམས་མཉམ་སྐྱེད། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ལག་བསྟར་དང་འབྲེལ་བའི་ཚོགས་ཆུང་ཟུར་འཛུགས་གནང་རྒྱུ་སོགས་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་གྱི་ལས་རིམ་ཁག་ཅིག་འདུག་ཐེངས་འདིའི་གྲོས་ཚོགས་ལས་རིམ་སྐོར་ཚོགས་དྲུང་སྟོབས་རྒྱལ་ལགས་ཀྱིས་གསུངས་དོན། ད་ལྟ་ལས་རིམ་ད་གལ་ཆེ་བ་ཟེར་ནི་རེད། ག་ཟེར་ནི་རེད། ད་ནམ་རྒྱུན་ང་ཚོ་ད་བོད་ནང་ལ་རང་ལུས་མེར་སྲེག་བཏང་གནང་མཁན་ཚོ་ལ་ཡ་ད་ལྟ་ང་ཚོས་མྱ་ངན་གུས་འདུད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ད་གྲོས་ཚོགས་བར་ལམ་ཅིག་ནས་ཆ་རྐྱེན་ཕུལ་དགོས་པ་འདི་བྱས། ད་ནང་བཞིན་གྱི་བར་ལམ་ཅིག་ལ་ཡང་མདོ་སྨད་སྤྱི་ཟུར་ཅིག་དགོངས་པ་རྫོགས་ཤག་འདི་ལ་ཡང་གཞུང་འབྲེལ་མྱ་ངན་གུས་འདུད་གྲོས་ཆོད་གྲོས་འཆར་ཅིག་བཏང་གནང་གི་རེད། ཨ་ནི་ད་ང་ཚོ་བར་ལམ་ཅིག་ནས་བོད་ནང་ལ་ཡང་ཛ་དྲག་གི་གནས་ཚུལ་ཤུགས་ཆེན་པོ་ཞིག་བྱུང་རྗེས་རང་ལུས་མེར་སྲེག་གནང་ཡས་ལ་སོགས་པའི་ལས་འགུལ་ཤུགས་ཆེན་པོ་བྱས་ནས་བོད་མི་ཚོ་ལ་མང་པོ་ཅིག་དཀའ་སྡུག་དང་ཨ་ནི་ད་ག་ནང་བཞིན་ལུས་སྲོག་ཤོར་དགོས་པའི་དཀའ་ངལ་ཞེ་པོ་ཡོད་པའི་དེ་ལ་ཡང་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བྱས། འདིའི་སྒང་ལ་བགྲོ་གླེང་ཞིབ་ཕྲ་གནང་བྱས། དེ་གའི་དེ་ང་ཚོ་ལོ་ཁ་ཤས་ཤིག་རིང་ང་འདུག་སེ་གནང་བསྡད་པ་དེ་ད་ལྟ་རང་འཇགས་འདུག་སེ་འགྲོ་བསྡད་ཀྱི་རེད། ཨ་ནི་དེའི་སྒང་ལ་ད་རིང་གྲོས་ཚོགས་དེའི་ནང་ལ་དམིགས་བསལ་ཅིག་ག་རེ་སླེབས་ཀྱི་རེད་ཟེར་ན། ད་ལྟ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཆེད་དུ་བཙུགས་པའི་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་ལྔ་པའི་སྙན་ཐོ་དེ་ལ་ཨ་ནི་བཀའ་ཤག་གིས་མཇུག་གནོན་གནང་ཡོད་རེད། ཨ་ནི་བཀའ་ཤག་གིས་མཇུག་གནོན་གནང་བ་འདིའི་སྒང་ལ་ཡང་བསྐྱར་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་དུས་ཚོད་བཞེས་ནས་ཨ་ནི་ཟླ་བ་དྲུག་ཙམ་དུས་ཚོད་ཡང་བསྐྱར་བཞེས་ནས་ཨ་ནི་ག་ཚོད་བདའ་འདེད་དང་ཨ་ནི་མཇུག་སྐྱོང་ཨ་ནི་ག་ཚོད་གཙང་མ་ག་ཚོད་སོ་སོ་ཐུབ་ཐུབ་བཟོས་གནང་ནས་ཨ་ནི་དེ་འདྲས་གནང་པའི་ཨ་ནི་ག་ཚོད་ད་མཐའ་དོན་གྱི་གྲུབ་དོན་སྙན་ཐོ་ཞིག་ད་ད་རིང་འདི་ནང་ལ་ཡང་ཕལ་ཆེར་ཤོག་གུ་100མ་ཟིན་ཙམ་ཞིག་གྲོས་ཚོགས་ནང་ལ་ཡང་སྙན་སྒྲོན་ཞུས། འདིའི་ཐོག་ལ་ཡང་ཕལ་ཆེར་བགྲོ་གླེང་ཡོང་གི་རེད་བསམ་འདུག་འདི་འདྲས་བྱས་པའི་སྐབས་ལ་ནི་བར་ལམ་ཅིག་ལ་ཡང་རྩིས་ཞིབ་སྙན་ཐོ་དང་འབྲེལ་བའི་ནི་རྩིས་རྙོག་གི་ཡིག་ཆ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱོན་ཆེན་པོ་ཞིག་བསྡོམས་བསྡད་པ་དེ་ཚོ་ད་ད་རིང་གྲོས་ཚོགས་འདི་ནང་ལ་ཡང་ སྙན་ཐོ་དེ་ཚོའི་ལམ་ནས་ནི་ག་ལ་གང་འཚམ་ཅིག་ག་སོགས་ད་ཕར་ཚུར་བདའ་འདེད་བྱས་པའི་ཨ་ནི་འབྲས་བུའི་ཐོག་ནས་ནི་གང་འཚམ་ཅིག་གཙང་མ་ཆགས་ཡག་གི་ནི་ཐུགས་རེ་གནང་གི་ཡོད་རེད། བྱས་ཙང་ལས་རིམ་གཅིག་དེ་རེད། འདི་ནས་དམིགས་བསལ་གྱི་ལས་རིམ་གཅིག་ག་རེ་བྱ་དགོས་རེད་ཟེར་ན། ད་དམིགས་བསལ་ཟེར་ན་རེད། ད་འདི་རེད་ག་ས། ད་ཁྲིམས་ཞིབ་པ་ཆེ་བ་ལས་དུས་རྫོགས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་དབུས་འོས་བསྡུ་ལས་ཁང་དང་ད་ག་ནང་བཞིན་གྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཨ་ནི་ཚོགས་གཙོ་དང་འགན་འཛིན་གཅིག་ལྕོགས་ལས་དུས་རྫོགས་གནང་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཁྱབ་རྩིས་ཞིབ་པ་ད་ག་ནང་བཞིན་ལས་དུས་རྫོགས་གནང་ཚར་བ་ད་བྱས། ད་ག་ནང་བཞིན་གྱི་གཞུང་ཞབས་ལས་བྱེད་འདེམས་ལྷན་གྱི་ཨ་ནི་ཚོགས་མི་གཅིག་ད་ག་ནང་བཞིན་གྱི་དུས་ཚོད་ལས་དུས་རྫོགས་བྱས་ཡོད་རེད། ད་དེ་གའི་དེ་ཉི་མ་བང་བྱས་བྱས་ཉི་མ་རེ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 ་བྱས་ནས་ཕལ་ཆེར་ཉི་མ་བཞི་ཙམ་ནང་ལ་ཡ་ད་སྔ་དྲོའི་ཚོགས་ཐེངས་ཐོག་ལ་ཕལ་ཆེར་དེ་གའི་དེ་རིམ་པ་བྱས་ནས་མར་བྱས་ནས་འོས་བསྡུའི་ལས་རིམ་དེ་འདུག་འགྲོ་གི་རེད་བསམ་འདུག་འདུག་གཅིག་རེད། ད་དེ་བ་འདིའི་སྒང་ལ་ཡ་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཁག་གཅིག་འགྲོ་གི་རེད། ད་གཅིག་གལ་ཆེ་ཟེར་ནས་མི་འདུག་གཅིག་ལ་ཡ་ག་རེ་ཡོད་རེད་ཟེར་ན། དེ་འདྲ་གྲོས་ཚོགས་ནས་དེ་སྔ་དེ་ནི་ཤེས་ཡོན་སྲིད་བྱུས་ཤིག་ག་འདྲ་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་ཐོག་ལ་ཡ་ཁྲིམས་ཡིག་ཞིག་གཏན་འབེབས་འདུག་སེ་གནང་ཡོད་རེད། ད་འདི་ད་ལྟ་བར་དུ་ཨ་ནི་ཕྱག་ལེན་འཁེལ་དང་མ་འཁེལ་ཐོག་ལ་ཡ་བཀའ་མོལ་མང་པོ་ཞིག་ཡོང་གི་ཡོད་ཙང་། འདིའི་ཐོག་ལ་ཡ་དེ་ཡང་བསྐྱར་ད་ད་ལྟ་བར་དུ་ཕྱག་ལེན་ག་ཚོད་འཁེལ་འདུག་འདིའི་ཐོག་ལ་བསྐྱར་ཞིབ་གནང་ཡ་དང་ཨ་ནི་མ་འོངས་པ་ལ་ཡ་དེ་གས་དེ་གལ་ཆེན་པོ་ཡིན་པ་དང་ཨ་ནི་དེ་གས་དེ་ག་ཚོད་རེད། སྲིད་བྱུས་ཁོ་རང་ཚད་དང་ལྡན་པ། སྤུས་དག་པོ་ཕུགས་རྒྱང་རིང་པོ་ལ་དགོངས་པ་ཞུས་ནས་ནི་གཏན་འབེབས་གནང་བ་ཞིག་ཡིན་དུས་ཨ་ནི་འདི་ལག་ལེན་ལ་ཡང་རྒྱུན་མཐུད་ནས་ཕེབས་ཡག་གི་ཐབས་ལམ་ག་རེ་འཚོལ་དགོས་འདུག་དེ་འདྲའི་ཆེད་དུ་ལ་ཡང་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་ཅིག་བཙུགས་གནང་ཡག་གི་གཞུང་འབྲེལ་གྲོས་ཆོད་གྲོས་འཆར་འདུག་བྱས་ནས་གཅིག་ཕེབས་གཅིག་ཡོད་རེད། འདི་བ་སྒྲིག་གཞི་བསྐྱར་བཅོས་ཙག་ཏུ་མ་དེ་འདུག་སེ་ཡོད་རེད། ཨ་ནི་དེ་འདྲ་དེ་ཚོ་ཁོ་རང་ཁོ་རང་ཁ་ཐུག་ཁ་ཐུག་ཐོན་ཡོང་། ད་ཆ་ཆེན་སྒྲིག་གཞི་བསྐྱར་བཅོས་མང་པོ་ཡོད་རེད། ད་གནས་ཚུལ་གསར་པ་རེ་ཞིག་སྒྲིག་གཞི་བསྐྱར་བཅོས་དམིགས་བསལ་རེ་ཞིག་ང་རའི་བསམ་ན་ག་རེ་ཡོད་ཤོད་པ་ཡིན་ན། ད་ལྟ་ས་གནས་རང་བདེན་ཚོགས་ཆུང་དེ་གས་དེ་འཁྱུག་འགྲོ་དུས་ནས་དུས་ཚོད་འདྲ་མ་འདྲ་ཞེ་པོ་ཅིག་ལ་འཁྱུག་འགྲོ་གི་རེད། ཅིག་སོ་སོ་སོ་ལོ་གསུམ་དེ་ག་དུས་རྫོགས་ན་དེ་དུས་འཁྱུག་འགྲོ་ཡ་ཅིག་དང་ཨ་ནི་འགོ་རྫོགས་ཉིན་དེ་དེ་འདྲ་ཞིག་ད་ལྟ་བར་འདུག་སེ་ཡོད་རེད། ད་དེ་ནས་སྤྱི་འཐུས་རྒྱུན་ལས་ཀྱི་ནི་རྒྱུན་གྲོན་སྡེ་ཚན་དང་། ད་ག་ནང་བཞིན་དཔལ་འབྱོར་ལས་ཁུངས་གཉིས་ཀྱིས་ནི་གནད་འགག་མང་པོ་ཞིག་གཟིགས་ནས་འདི་གས་དེ་རང་བདེན་ཚོགས་ཆུང་འདི་གས་དེ་གང་ལྟར་དུས་གཅིག་ལ་འཁྱུར་དགོས་ཀྱི་འདུག་ཨ་ནི་དུས་གཅིག་ལ་ཡར་བསྐོ་དགོས་ཀྱི་འདུག་བྱས་ནས་གང་ལྟར་ཕྱི་ཟླ་ལྔ་པའི་ཏ་རིག་31ལ་མར་ཚང་མ་འཁྱུར་དགོས་ཡ་ཞིག་དང་ཕྱི་ཟླ་དྲུག་པའི་ཚེས་1ནས་གསར་པ་དེ་ཡར་ཡོང་དགོས་ཡ་དེ་འདྲས་ཀྱི་སྒྲིག་གཞི་བསྐྱར་བཅོས་ཤིག་དེ་འདྲ་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཁ་སང་ད་རྒྱབ་སྐྱོར་གཏན་འབེབས་གནང་ནས་ནི། ད་རིང་གྲོས་ཚོགས་ཐོག་ལ་ཡ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ལམ་ནས་འདུག་སེ་བསྣམས་ཡག་གི་བྱས་ནས་འོ་དེ་དམིགས་བསལ་རབ་ཅིག་རེད། ད་ཚོགས་བཅར་བ་ཤར་རྩིས་ཟེར་ན་སྤྱི་འཐུས་ད་གཉིས་ཙམ་ཅིག་ད་ལྟ་ཅིག་ཚོགས་འདུ་ཡོངས་རྫོགས་ལ་ཡ་ཕེབས་ཐུབ་མི་འདུག་རེད་བ། གཉིས་ཙམ་ཅིག་ཕེབས་ཐུབ་མི་འདུག་གཞན་མང་ཆེ་ཕེབས་ཀྱི་འདུག་ད་ཉི་མ་རེ་གཉིས་དགོངས་པ་ཞུས་ཏེ་ཆ་ཆེན་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་བྱེད་དུས་སྤྱི་འཐུས་ད་དཔེར་ན་38ནས་39བར་དུ་ཕལ་ཆེར་ཕེབས་བསྡད་ཀྱི་རེད། ཨ་ནི་མཚམས་རེ་40རེད་བ། ད་44ཡོད་རེད་བ། 44འི་ནང་ནས་ད་ཉི་མ་གཉིས་གསུམ་དགོངས་པ་ཞུས་པ་ད་བྱས་ན་30 40ཙམ་ཅིག་ད་ད་ལྟ་ཕལ་ཆེར་ཉི་མ་དང་པོ་ད་ག་རང་ནས་ཕེབས་ཐུབ་ཀྱི་རེད་བསམ་འདུག་ད་དེ་ནས་ཉི་མ་གཅིག་གཉིས་དགོངས་པ་ཞུ་མཁན་དེ་ཡང་བསྐྱར་དེ་སྒང་ལ་ཕེབས་ཡོང་གི་རེད་བ། དེ་གནས་སྟངས་ད་ག་རང་རེད་ལགས། དེ་ནས་བདུན་ཕྲག་འདིའི་ནང་གི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གསུམ་བསྐོར་བའི་ནང་ནས། བྱ་རྒོད་ཕུང་པོ་རིར་གསུངས་པའི་ཆོས་འཁོར་རིམ་པ་གཉིས་པའི་སྐབས་སུ་བརྗོད་བྱ་གང་གི་ཐོག་ནས་གསུངས་ཡོད་པ་འདི་གཅིག་གཟིགས་རོགས་གནང་། ཐོག་མར་ད་སླར་ཡང་ད་གསན་མཁན་རྣམ་པ་ཚོ་ཚང་མ་ལ་ཡ་གསན་གཟིགས་གནང་མཁན་ཚང་མ་ལ་ཡ་སྙིང་ཁོང་རུས་པའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་དེ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཧ་ཅང་གི་གལ་ཆེན་པོ་བརྩིས་ནས་བོད་ཀྱི་ད་ཆོས་དང་རིག་གཞུང་གི་ཐོག་ལ་ད་ཅིག་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་གོང་འཕེལ་གྱི་ཐོག་ལ་ད་དགོངས་པ་རྒྱ་ཆེན་བཞེས་ནས་ཨ་ནི་ཕྱག་ལས་ལས་འགུལ་དེ་འདྲས་ཅིག་བརྩམས་གནང་བ་རེད། དེ་ལ་ཡང་སྙིང་ཁོང་རུས་པའི་ཐོག་ནས་རྗེས་སུ་ཡི་རང་ཞུ་ཡ་དང་། ཨ་ནི་གསན་གཟིགས་གནང་མཁན་ཚོ་ཡིན་པ་ཡིན་ན་ཡང་ད་ལྟ་དེ་འདྲའི་གི་ད་ནང་ཆོས་ཀྱི་ཅིག་བགྲོ་གླེང་དྲིས་ལན་དེ་འདྲའི་གི་ཐོག་ནས་ནང་ཆོས་ད་ཕར་མཁྱེན་རྟོགས་གནང་ཡ་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཡིན་པ་ཅིག་གཟིགས་བྱས། ཨ་ནི་དགོངས་པ་རྒྱ་ཆེན་བཞེས་པའི་ཐོག་ནས་ དོ་སྣང་ཅི་ཐུབ་གནང་རོགས་གནང་ཞུ་ཡ་རེད། ཨ་ནི་དེ་ནས་ངས་མ་སྤྱིར་བཏང་ངས་ནང་ཆོས་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། ད་ཡིན་ན་ཡང་ད་ལྷག་བསམ་རྣམ་དག་གི་ཐོག་ནས་ཅི་ཐུབ་འདུག་ཞུས་དང་ཞུ་བཞིན་པ་རེད། ཨ་ནི་ཕན་ཐོགས་ཡོད་པ་ཡིན་ན་ཨ་ནི་བས་ད་རྣམ་པ་ཚོ་གིས་སོ་སོའི་མི་ཚེ་ནང་ལ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་ཡག་པོ་གནང་རོགས་གནང་ཞུ་ཡ་རེད། ཕན་ཐོགས་མེད་པ་ཡིན་ན་གཡུག་བཞག་ཡ་རེད། འདི་ཞུ་ཡ་ཡིན། ད་དེ་ནས་ད་ལྟ་དེ་དྲི་བ་འདི་ད་གཙོ་བོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཨ་ནི་ཆོས་ཀྱི་འཁོར་ལོ་ཨ་ནི་མཐའ་ཡས་པ་ཞིག་བསྐོར་གནང་བ་རེད། ད་དེ་ནང་ནས་ད་གཙོ་བོ་འདྲ་བོ་དེ་ནམ་རྒྱུན་ཨ་ནི་ཅིག་གིས་ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བྱས་ནས་གསུང་ཡ་དང་། སྔགས་དང་དེ་ཚོ་བརྩིས་པ་ཡིན་ན་ད་ཆོས་ཀྱི་འཁོར་ལོ་རིམ་པ་བཞི་འདུག་སེ་ཡོད་པ་ཡིན་དུས། ད་དེ་ནང་ནས་ཆོས་ཀྱི་འཁོར་ལོ་རིམ་པ་དང་པོའི་སྐོར་གྱི་ད་བདེན་བཞི་དང་རྟེན་འབྲེལ་དང་དེ་གས་དེ་ཆ་ཚང་བ་ཅིག་སྔ་མ་རོབ་ཙམ་ཅིག་ཞུས་ཟིན་པ་རེད། ཨ་ནི་ད་ད་ལན་དྲི་བ་དེ་གཙོ་བོ་འཁོར་ལོ་བར་པ། ནམ་རྒྱུན་ད་བཅོམ་ལྡན་འདས་ཀྱི་ཆོས་ཀྱི་འཁོར་ལོ་ཨ་ནི་གཉིས་པ་གསུང་ཡ་དང་འཁོར་ལོ་བར་པ་གསུང་ཡ། ད་གཙོ་བོ་འཁོར་ལོ་བར་པ་ཟེར་ཡ་དེ་སྟོན་པ་ཕུན་སུམ་ཚོགས་པ་བཅོམ་ལྡན་འདས། ཨ་ནི་ཅིག་གི་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ཨ་ནི་ཡུལ་ཕུན་སུམ་ཚོགས་པ། ཨ་ནི་རྒྱ་གར་འཕགས་པའི་ཡུལ་གནས་ཕུན་སུམ་ཚོགས་པ་བྱ་རྒོད་ཕུང་པོའི་རི་ལ་ཡ། ཨ་ནི་འཁོར་ཕུན་སུམ་ཚོགས་པ། ཨ་ནི་ཅིག་གི་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་རེད། དེ་ནང་བཞིན་གྱི་བྱམས་འཇམ་དབྱངས་ལ་སོགས་པ་དེ་འདྲའི་གི་འཁོར་ཕུན་སུམ་ཚོགས་པ་དེ་དག་ལ། ཨ་ནི་ཅིག་གི་ཆོས་ཕུན་སུམ་ཚོགས་པ། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་གསུངས་གནང་བ་དེ་འདྲ་རེད། ད་དེ་འདྲའི་གི་ད་འཁོར་ལོ་བར་པ་ཟེར་ཡ་དེ་གཙོ་བོ་ཨ་ནི་བས་མཛུབ་གུ་བཙུགས་ས་འདྲ་པོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས། ང་རང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ལ་ཡ་ཡུམ་རྒྱས་འབྲིང་བསྡུས་གསུམ་བྱས་ནས་ཅིག་དར་བསྡད་ཀྱི་ཡོད་རེད་བ། འབུམ་པོད་12ཟེར་ཡ་དང་ཉི་ཁྲི་པོད་གསུམ་ཟེར་ཡ་དང་བརྒྱད་སྟོང་པ་པོད་གཅིག་ཟེར་ཡ། ཨོ་ད་དེ་འདྲའི་གི་ཨ་ནི་ཅིག་གི་ད་ཆོས་ཚུལ་ཅིག་ད་ཧ་ཅང་གི་དར་རྒྱས་ཡོད་རེད་བ། ཨོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱི་འཁོར་ལོ་བར་པའི་ཆོས་གསུང་ཡ་དེ་དེ་བྱས། ད་དེ་ཡི་བརྗོད་བྱ་ལ་མཐའ་ཡས་པ་ཡོད་པའི་ནང་ནས་རྡོག་རྡོག་འདྲ་པོ་དེ་དངོས་བསྟན། ཆོས་དེ་གི་དངོས་སུ་བསྟན་པའི་བརྗོད་བྱ་དེ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་བྱས་ནས་གཙོ་བོ་སྟོང་པ་ཉིད་ཀྱི་ཆོས་སྐོར་དེ་ཆགས་བསྡད་ཡོད་རེད། དེ་ནས་ཡང་ཆོས་དེ་གི་དངོས་སུ་ཚིག་ཟིན་ལ་མེད་ན་ཡང་ཨ་ནི་ཅིག་སྟོང་པ་ཉིད་བསྒོམས་ནས་ལམ་རྒྱུད་ལ་སྐྱེས་ནས་ལམ་གྱི་འགྲོ་སྟངས་དང་འབྲེལ་ནས་ཨ་ནི་སངས་རྒྱས་ཀྱི་ས་ལ་བགྲོད་སྟངས་ཀྱི་ཆོས་ཅིག་དེ་ལ་ཡང་སྦས་དོན་མངོན་རྟོགས་ཀྱི་རིམ་པ། མངོན་རྟོགས་ཟེར་དུས་ལམ་ལ་ཟེར་དགོས་རེད་བ། དེ་ཡིན་ཙང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་དུས་ལམ་གྱི་རིམ་པ། འོ་འདུག་སེ་བྱས་ནས་ཁག་གཉིས་ཡོད་རེད། ད་ལམ་གྱི་རིམ་པ་དེ་གསུངས་ཡོང་དུས་གཙོ་བོ་བྱང་ཆུབ་ཀྱི་སེམས་དེ་གསུང་དགོས་པ་རེད། དེ་འདྲ་ཡིན་ཙང་འཁོར་ལོ་བར་པའི་བརྗོད་བྱ་གཙོ་བོ་ག་རེ་རེད་ཟེར་དུས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟེར་དེ་གཉིས་དེ་ཆགས་བསྡད་ཡོད་རེད། འདི་ཞུ་ཡ་ཡིན་ལགས། མཚམས་འདི་ནས་ད་རིང་གི་གསར་འགྱུར་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་། www.voice.asia། དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། གཤམ་ལ་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་སྒྲ་སྙན་ནང་སྨན་རྩིས་ཁང་གི་ལེ་ཚན་འདི་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སྐབས་འདིར་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། བདུན་ཕྲག་འདི་ནང་གི་ཚེས་ཆ་བཟང་བ་ནི་ཕྱི་ཚེས་5་རེས་གཟའ་པ་སངས། ཕྱི་ཚེས་6་རེས་གཟའ་སྤེན་པ་དང་ཕྱི་ཚེས་8་རེས་གཟའ་ཟླ་བ་བཅས་བཟང་བ་ཡོད། ཀླུ་ཐེབས་དང་གསོ་སྦྱོང་ཡང་འཁེལ་གྱི་ཡོད། ལྷག་པར་དུ་ཚེས་པ་15་ནས་སྐར་མ་རི་བཞི་ཤར་བའི་ཞག་བདུན་བར་ཆུ་རྒྱུན་བདུད་རྩིར་འགྱུར་གྱི་ཡོད། བུམ་སྟོང་ནི་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་དང་། ཡང་ཕྱོགས་བཟང་ལྷོ་ནུབ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། ཞིབ་ཕྲ་ཉིན་རེའི་ཚེས་ཆ་བཟང་ངན་གྱི་ལེ་ཚན་ནང་གཟིགས་གནང་ཡོང་བ་ཞུ། རྩིས་འབྲས་གལ་ཆེ་ཁག་ཞུས་ཟིན་པ་ཡིན། བོད་རྒྱལ་ལོ་2141་བོད་ཟླ་7་པའི་ཚེས་17་དང་སྤྱི་ཟླ་9་པའི་ཚེས་10་རེས་གཟའ་ལྷག་པ་འབྱུང་འཕྲོད་མེ་ཆུ། ཚེས་ཆ་ཞན་པས་ནམ་རྒྱུན་གྱི་ཕྱག་ལས་མ་གཏོགས་ལས་དོན་གསར་པ་རིགས་དོན་གཉེར་གནང་མི་རུང་། ལྷག་པར་བག་མེད་གནམ་སྒོ་ཁེལ་བའི་དམིགས་བསལ་སྤང་བྱ་ནི་ཆང་ས་དང་བག་མ་གཏོང་ལེན་སོགས་གནང་མི་རུང་བའི་འཛེམ་པ་གནང་དགོས། ཐུགས་རྗེ་ཆེ།